Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་རྩོམ་སྒྲིག་པ་ཞིག་ལ་མཇལ་འཕྲད་གནང་བའི་གནས་ཚུལ་དང་། ད་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་མི་རི་ཀའི་ནང་ཕེབས་ཏེ་གྲོས་ཚོགས་ཀྱི་འཐུས་མི་ཁག་དང་མཇལ་འཕྲད་གནང་ཡོད་པའི་གནས་ཚུལ་དང་། ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨབ་གྷ་ནི་སི་ཐན་གྱི་ཏཱ་ལི་བན་གྱེན་ལོག་ཤོག་ཁག་དང་མཉམ་དུ་ཞི་བའི་གྲོས་མོལ་དེ་དག་མཚམས་འཇོག་གནང་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་མཆོག་གི་ཡང་སྲིད་ཀྱི་སྐོར་ལ་དགོངས་གཞི་སོགས་གཞིར་འཛིན་པའི་བཙན་བྱོལ་དུ་སྐྱེ་བ་ལེན་པ་ཞེས་པའི་ཕྱག་དེབ་ཞིག་རྩོམ་སྒྲིག་གནང་མཁན་ཐའེ་ཝན་གྱི་རྩོམ་པ་པོ་སུའུ་ཅཱ་ཧུང་དང་མཉམ་དུ་མཇལ་འཕྲད་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། ཕྱི་ཟླ་7པའི་ཚེས་11ཉིན་ཐའེ་ཝན་ཧྥུ་དབྱིན་སློབ་གྲྭ་ཆེན་མོའི་སློབ་དཔོན་སུའུ་ཅཱ་ཧུང་ལགས་བཞུགས་སྒར་དུ་ཆེད་ཕེབས་ཀྱིས་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞིག་ཞུས་སོང་བས། ཟུར་མཇལ་དེ་གྲུབ་མ་ཐག་ཁོང་ལ་ད་ལན་དེར་བཅར་དགོས་པའི་སྐོར་ལ་བཀའ་འདྲི་ཞུས་དུས། 新的一本著作啊，呈阅给尊者达赖喇嘛。 ཁོང་གིས། རང་ཉིད་ཀྱི་བརྩམས་ཆོས་གསར་པ་ཅིག་གོང་ས་མཆོག་ལ་འབུལ་ཆེད་དེར་བཅར་བ་ཡིན། དེ་དང་མཉམ་དུ་གོང་ས་མཆོག་ལ་བཀའ་འདྲི་ཁག་གཉིས་ཞུ་རྒྱུ་བྱུང་། དེ་དག་ནི་ད་ལྟའི་ཐའེ་ཝན་ནང་གི་ཆོས་ཕྱོགས་ཀྱི་དཀའ་རྙོག་ཅིག་སེལ་རྒྱུའི་ཐབས་ལམ་ཐད་མགོན་པོ་གང་ཉིད་ཀྱི་ལམ་སྟོན་ཞུ་རྒྱུ་དང་། གཞན་ཡང་རིང་མིན་ཐའེ་ཝན་གྱི་འོས་བསྡུས་རྒྱ་ནག་དང་འབྲེལ་ལམ་ཛ་དྲག་ཆགས་ཀྱི་ཡོད་པའི་ཐད་བཀའ་འདྲི་དགོངས་སྐོར་ཞུས་པས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འོས་བསྡུ་ལམ་ལྷོང་ལྡན་པ་དང་ཕན་ཚུན་ཞི་བདེ་ལྷིང་འཇགས་ཡོང་བའི་ཐུགས་སྨོན་སྩལ་གནང་མཛད་སོང་ཅེས་གསུངས་སོང་། 做了一些教法啊，做了一些指示啊。 གཞན་ཡང་སྐུ་ཞབས་སུའུ་ལགས་དང་ལྷན་དུ་ཁོང་གིས་ལྗགས་རྩོམ་མཛད་པའི་བརྩམས་ཆོས་དག་གི་སྐོར་རྒྱུས་ལོན་ཞུས་སྐབས། སྐུ་ཞབས་སུའུ་ལགས་ཀྱིས་ད་བར་བཙན་བྱོལ་ནང་གི་དམངས་གཙོ་དང་། དེ་བཞིན་གོང་ས་མཆོག་ནས་ཆབ་སྲིད་ཀྱི་སྐུ་དབང་གསོལ་སྩལ་གནང་སྟེ་བཅའ་ཁྲིམས་བསྐྱར་བཅོས་ཟིན་པའི་རྗེས་སུ། བཙན་བྱོལ་ནང་མང་གཙོའི་འགྱུར་ལྡོག་ཅེས་པའི་སྐོར་ལ་ཕྱག་དེབ་གཉིས་འདོན་སྤེལ་གནང་ཟིན་འདུག་ལ། ད་ལན་མགོན་པོ་གང་ཉིད་ཀྱི་དྲུང་དུ་སྤྱན་འབུལ་ཞུས་པའི་ཕྱག་དེབ་དེ་ནི་ཁོང་གི་བརྩམས་ཆོས་གསུམ་པ། བཙན་བྱོལ་དུ་སྐྱེ་བ་ལེན་པ་ཞེས་པ་དེ་རེད་འདུག་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཀྱི་ཡང་སྲིད་དང་འབྲེལ་བའི་གནད་དོན་ཐད་གསུང་བཤད་གནང་བ་དང་། བརྒྱུད་ལམ་ཁག་གི་བཅར་འདྲིར་དང་ལེན་གནང་སྐབས་བཀའ་ལན་གནང་བ་དག་ཕྱོགས་སྒྲིག་ཞུས་པའི་ཕྱག་དེབ་ཅིག་ཆགས་འདུག་པས། ཁོང་གིས་རིང་མིན་དམིགས་བསལ་ཚོགས་ཆེན་དང་ཆོས་ཚོགས་བཅས་པ་སྐོང་ཚོགས་གནང་བའི་སྐབས་སུ་ཁོང་གི་ཕྱག་དེབ་དེ་ཕན་ཐོགས་ཆེན་པོ་ཡོང་བའི་ཡིད་ཆེས་གནང་བཞིན་འདུག། 我作为一个旁观者呢，只能够持续地这个密切地观察下去。 གཞི་རྩའི་སྐུ་ཞབས་སུའུ་ལགས་ཀྱི་ཕྱག་དེབ་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔོན་གླེང་ཅིག་བསྩལ་གནང་མཛད་པའི་ནང་། ཕྱག་དེབ་དེ་རྒྱ་ཡིག་ཀློག་པ་པོ་དག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རྟོགས་རྒྱུར་ཕན་ལྡན་པ་སྨོས་མེད་ཡིན་ཞེས་གསུངས་འདུག་ལ། 的是分别三次啊，记录了哈。 གཞི་རྩའི་སྐུ་ཞབས་སུའུ་ལགས་ཀྱིས་ཀྱང་ཁོང་གི་ཕྱག་དེབ་དག་གིས་རྒྱ་ཡིག་ཀློག་པ་པོ་རྣམས་ལ་བཙན་བྱོལ་བོད་མིའི་གནས་ཚུལ་ཤེས་རྟོགས་ཐུབ་རྒྱུ་དང་། དཔྱད་གཞིའི་ཡིག་ཆར་ཕན་ཐོགས་ཐུབ་ཆེད་རང་ངོས་ནས་འགྲོ་སོང་བཏང་སྟེ་ལོ་ལྔ་རེའི་མཚམས་ལྟ་བུར་བཙན་བྱོལ་ནང་གི་དམངས་གཙོ་དང་འབྲེལ་བའི་གནས་ཚུལ་གལ་གནད་ཆེ་བ་དག་ཕྱོགས་སྒྲིག་གནང་བཞིན་ཡོད་སྐོར་ཡང་གསུང་བཞིན་འདུག། 那我想，藏人不管在世界任何一个角落，境内、境外或者是海外啊。 སྤྱིར་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་རྣམས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་ནང་ཆོས་ཕྱོགས་དང་འབྲེལ་བའི་མི་ཚེ་དེ་ཐའེ་ཝན་མི་མང་ལས་ཀྱང་བདེ་སྐྱིད་ལྡན་པའི་ངང་འཚོ་བཞིན་ཡོད་པར་ངོས་འཛིན་བྱ་གི་ཡོད་ཅེས་ཀྱང་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་པར་དེ་ཤི་མངའ་སྡེའི་མཐོ་རིམ་སློབ་གྲྭ་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཀོད་ལམ་སྟོན་ལྟར། རྒྱ་གར་གྱི་གནའ་བོའི་རིག་གནས་སླར་གསོ་དང་འབྲེལ་བའི་ད་ནང་བཞིན་འབྲེལ་བའི་སློབ་ཚན་ཁག་ཅིག་གཏན་འབེབས་དང་སློབ་ཁྲིད་འགོ་འཛུགས་གནང་ཡོད་པ་དེ་ལ་བསྔགས་བརྗོད་ཆེན་པོ་གནང་སྟེ། རྒྱ་གར་གྱི་གནའ་བོའི་རིག་གནས་རྒྱ་ཆེ་གཏིང་ཟབ་འདི་དག་གིས་འཛམ་གླིང་སྤྱིར་ལེགས་སྐྱེས་ཆེན་པོ་ཞིག་འབུལ་ཐུབ་ངེས་ཡིན་སྐོར་གསུངས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་བསྐྱར་དུ་གཟིགས་རོགས་གནང་། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གྱི་གཞོན་སྐྱེས་ཚོས་རྒྱ་གར་གྱི་གནའ་བོའི་རིག་གཞུང་སློབ་གཉེར་བྱ་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་རིམ་པ་ཕེབས་བཞིན་ཡོད་པ་ལྟར། ཉེ་ཆར་ཧི་མ་ཅལ་མངའ་སྡེའི་གཙུག་ལག་སློབ་གཉེར་ཁང་ནས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་མངའ་སྡེའི་མཐོ་སློབ་ཏུ་རྒྱ་གར་གྱི་གནའ་བོའི་རིག་གཞུང་སློབ་གཉེར་ཆེད་ཟླ་བ་6གི་བསླབ་གཞི་གསར་པ་ཞིག་དབུ་འཛུགས་གནང་འདུག། དེ་དང་འབྲེལ་ནས། མཐོ་སློབ་ཀྱི་སློབ་སྤྱི་ཌོག་ཊར་ཇ་ཡོ་ཏི་ཀུ་མར་མཆོག་དང་། གཞན་ཡང་བསླབ་གཞི་དེའི་ཐུགས་འགན་གཙོ་བཞེས་གནང་མཁན་ཌོག་ཊར་སན་ཇེ་པ་ཊ་ནི་ཡ་ལགས། དེ་བཞིན་བདེ་སྐྱིད་དང་འབྲེལ་བའི་སློབ་ཚན་སློབ་ཁྲིད་གནང་མཁན་ཌོག་ཊར་ས་བི་ཏཱ་སིང་ལགས་བཅས་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས་མགོན་པོ་གང་ཉིད་ཀྱི་ལམ་སྟོན་ཞུ་བར་བཅར་སོང་བས། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཁོང་རྣམ་པའི་ལས་འཆར་དེར་བསྔགས་བརྗོད་གནང་བ་དང་ཆབས་ཅིག། Only this country have the potential. རྒྱ་གར་ནི་དེང་དུས་ཀྱི་ཤེས་ཡོན་ལྷན་དུ་གནའ་རབས་ཀྱི་ཤེས་ཡོན་ཟུང་དུ་འབྲེལ་ནས་སློབ་ཁྲིད་ཐུབ་པའི་ནུས་པ་ཡོད་པའི་རྒྱལ་ཁབ་གཅིག་པུ་དེ་ཡིན་པ་དང་། དེང་དུས་ཀྱི་ཤེས་ཡོན་ལས་ཕྱིའི་འཛུགས་སྐྲུན་དང་ཚན་རིག་ཡར་རྒྱས་བཅས་པ་ལོངས་སུ་སྤྱོད་རྒྱུ་ཡོད་པའི་ལྷན་དུ། རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་ཐུབ་པ་དེས་ནང་སེམས་འཁྲུགས་ཤིང་ཉོན་མོངས་ཀྱི་བློར་གདོང་ལེན་བྱ་ཕྱོགས་བཅས་པ་ཤེས་ཏེ། སེམས་ཞི་ཞིང་དུལ་བ་ཡོང་རྒྱུར་ཕན་ཐོགས་ཐུབ་ཀྱི་ཡོད་དུས། འཛམ་གླིང་སྤྱི་ལ་ཕྱིའི་དངོས་པོར་ཡར་རྒྱས་ཁོ་ནར་དམིགས་པའི་ཤེས་ཡོན་སྲིད་བྱུས་དེ་འདང་ངེས་མེད་པ་ངོ་འཕྲོད་ཐུབ་རྒྱུ་ཡོད་པའི་ལམ་སྟོན་གནང་སོང་ལ། India is the only country who can combine modern education and ancient Indian knowledge about tackle emotion. ཁོང་རྣམ་པའི་མཇལ་ཁ་གྲུབ་མ་ཐག་གཞན་ཡང་རྒྱ་གར་རྒྱལ་ས་ལྡི་ལི་ནས་ཡིན་པའི་རྒྱ་གར་གྱི་ཆབ་སྲིད་ཚན་རིག་གི་མཁས་པ་ཆེན་པོ་ཌོག་ཊར་ཨ་ཤིཤ་ནན་ཌི་མཆོག་དང་། ལྡི་ལི་གཙུག་ལག་སློབ་གཉེར་ཁང་གི་དཔལ་འབྱོར་སློབ་གྲྭ་Delhi School of Economics གི་ངེས་སྟོན་པ་ཌོག་ཊར་མི་ནཱག་ཤི་ཐ་པན་མཆོག་དེ་བཞིན་Jindal Global Law School ཞེས་པའི་གཙུག་ལག་སློབ་གཉེར་ཁང་དུ་གྷན་དྷིའི་ལྟ་གྲུབ་སྐོར་གྱི་སློབ་དཔོན་ཌོག་ཊར་ར་མིན་ཇ་ཧཱན་བེག་ལུ་མཆོག་ལྡི་ལིའི་ལྷོ་ཨེ་ཤི་ཡའི་གཙུག་ལག་སློབ་གཉེར་ཁང་གི་སྤྱི་ཚོགས་ཚན་རིག་སློབ་དཔོན་ཌོག་ཊར་སེ་སང་ཀ་པེ་རེ་རི་མཆོག་དང་། ཇཱ་མ་མི་ལ་ཨིས་ལཱམ་ཡ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཌོག་ཊར་སབ་ཡ་ས་ཆི་མཆོག་བཅས་མཁས་པ་ལྔ་ཡིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ཆོས་དང་ཤེས་ཡོན་སོགས་ཀྱི་ཐད་མཇལ་འཕྲད་ཁང་དུ་བཀའ་བསྡུར་གནང་རྒྱུའི་ལས་རིམ་གཞན་ཞིག་ཀྱང་བསྐྱངས་གནང་སོང་བ་དང་། So the religion sometimes too much emphasis the concept of we and they. That is source of problem. ཁོང་རྣམ་པ་ཚང་མས་ད་ལན་གྱི་བཀའ་བསྡུར་དེ་བཞིན་ཧ་ཅང་ལྷུག་པོ་བྱུང་སྐོར་ཡང་གསུང་གི་འདུག་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་མི་རི་ཀའི་ནང་ལ་གཟའ་འཁོར་གཅིག་མིན་ཙམ་གྱི་རིང་ལ་གཞུང་འབྲེལ་ཕྱོགས་བསྐྱོད་དུ་ཕེབས་འབྱོར་ཟིན་ཏེ། ཨ་མི་རི་ཀའི་ནང་ལ་བཅའ་སྡོད་བོད་མི་རྣམས་དང་ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་བ་ཚོ་ལ་མཇལ་འཕྲད་བཀའ་སློབ་དང་། དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་དང་འབྲེལ་བའི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་སྟེ། ཨ་མི་རི་ཀའི་བོད་དོན་ཁྲིམས་གཞི་གསར་པ་ཞིག་འཇོག་ཐབས་ཀྱི་ཐོག་ལ་རྒྱབ་སྐྱོར་གྱི་འབོད་སྐུལ་སོགས་གནང་ཡོད་པའི་སྐོར་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་གསན་རོགས་གནང་། དེ་ཡང་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་བཅའ་བཞུགས་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་གནས་ཚུལ་སྤེལ་དོན་ལྟར། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ད་རེས་ཨ་མི་རི་ཀའི་ནང་ལ་གཞུང་འབྲེལ་ཕྱོགས་བསྐྱོད་དུ་ཕེབས་ཏེ། ཐོག་མར་ཨ་མི་རི་ཀའི་མངའ་སྡེ་མི་ནི་སོ་ཊའི་ནང་ལ་བོད་རིགས་སྤྱི་མཐུན་ཚོགས་པས་ཕེབས་བསུ་ཞུས་པ་དང་འབྲེལ། བོད་མི་ཚོས་རིག་གཞུང་འཁྲབ་སྟོན་དང་དགོང་དྲོའི་གསོལ་སྟོན་འབུལ་བཤམས་གནང་བའི་རྗེས་སུ། སྲིད་སྐྱོང་མཆོག་གིས་མང་ཚོགས་ལ་བོད་ཀྱི་རིག་གཞུང་གཅེས་འཛིན་བྱེད་རྒྱུ་གལ་ཆེན་པོ་ཡིན་པ་དང་། དེ་བཞིན་བོད་རྒྱའི་དཀའ་རྙོག་བཅས་ཀྱི་སྐོར་ལ་བཀའ་སློབ་གནང་ཡོད་པ་རེད། དེ་ནས་ཕྱི་ཚེས་9འི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་དམངས་གཙོ་མཉམ་འབྲེལ་ལྷན་ཚོགས་ཀྱིས་གྲོས་ཚོགས་ཀྱི་ཚོགས་ཁང་གི་ནང་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཕེབས་བསུའི་མཛད་སྒོ་ཞིག་གོ་སྒྲིག་གནང་བའི་ཐོག་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་ཆེད་མངགས་ཕེབས་ཏེ་གསུང་བཤད་གནང་ཡོད་པ་རེད། ལྕམ་ནེན་སི་པེ་ལོ་སི་མཆོག་གིས་ཁོང་རང་1988གྲངས་ཀྱི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཐོག་མར་བྱུང་བ་ནས་བཟུང་ད་བར་བོད་དོན་གྱི་ཐོག་ལ་ཐུགས་ཁུར་གནང་རྒྱུའི་གོ་སྐབས་བཟང་པོ་བྱུང་བ་དང་། ད་དུང་ཡང་བོད་དོན་གྱི་ཐོག་ལ་ལས་དོན་མང་པོ་ཞིག་བྱེད་རྒྱུར་ལྷག་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་ཁོང་གིས་ཨ་མི་རི་ཀའི་གྲོས་ཚོགས་ཀྱིས་2002ཀྱི་ལོ་ལ་བོད་ཀྱི་སྲིད་བྱུས་ཁྲིམས་གཞི་ཞིག་གཏན་འབེབས་གནང་བ་དེ་ནུས་ཤུགས་ཇེ་ཆེར་གཏོང་རྒྱུར་དམིགས་ཏེ། རིང་མིན་བོད་དོན་སྲིད་བྱུས་ཁྲིམས་གཞི་གསར་པ་ཞིག་གི་གྲོས་འཆར་དེ་དོན་འཁྱོལ་ཡོང་རྒྱུར་རྒྱབ་སྐྱོར་དང་འབད་བརྩོན་གནང་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པ་རེད། དེ་བཞིན་བོད་མིའི་སྒྲིག་འཛུགས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་རེས་ཨ་མི་རི་ཀའི་དམངས་གཙོ་མཉམ་འབྲེལ་ལྷན་ཚོགས་དང་རྒྱལ་དོན་དམངས་གཙོ་བསྟི་གནས་ཁང་། རྒྱལ་སྤྱིའི་སྤྱི་མཐུན་ཚོགས་པའི་བསྟི་གནས་ཁང་དང་ཨ་མི་རི་ཀའི་རྒྱལ་སྤྱིའི་འཛུགས་སྐྲུན་རོགས་རམ་ལྷན་ཁང་བཅས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་གི་ནང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཕེབས་བསུའི་མཛད་སྒོ་འདི་འདྲ་ཞིག་ཐོག་མར་གནང་བ་དེ་དང་། དེ་བཞིན་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྐབས་དེར་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིན་མེག་གྷ་ཝརན་གཙོས་པའི་བོད་དོན་རྒྱབ་སྐྱོར་བ་གནད་ཡོད་མི་སྣ་གཞན་ཁག་དང་མཇལ་འཕྲད་གནང་སྟེ། ཨ་མི་རི་ཀའི་གྲོས་ཚོགས་ཀྱི་བོད་དོན་ཁྲིམས་གཞི་གསར་པ་ཞིག་གི་གྲོས་འཆར་དེ་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་དང་། དེ་བཞིན་ཆོས་དད་རང་དབང་ནི་ཡང་སྲིད་ངོས་འཛིན་གྱི་རྒྱུན་སྲོལ་གྱི་ནང་ལ་གལ་གནད་ཧ་ཅང་ཆེན་པོ་ཡིན་པའི་སྐོར་སོགས་ལ་བཀའ་འཁྲོལ་གནང་ཡོད་པ་རེད། ཡང་དེའི་ཉིན་མོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་བརྒྱུད་ནང་བསྟན་གྱི་ནང་ལ་ཡང་སྲིད་ཀྱི་གནད་དོན་དང་ད་ག་ནང་བཞིན་ཆོས་དད་རང་དབང་གི་གལ་གནད་ཆེན་པོ་ཡིན་པའི་སྐོར་ལ་བགྲོ་གླེང་ཞིག་གི་ནང་ལ་གསུང་བཤད་གནང་ཡོད་པའི་སྐོར་ལ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཁ་སང་གཟའ་མིག་དམར་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་ནས། ཨ་རིའི་CSIS་ཟེར་བའི་རྒྱལ་སྤྱིའི་འཐབ་ཇུས་ཉམས་ཞིབ་ལྟེ་གནས་ཁང་དུ་ཆོས་དད་རང་དབང་དང་རྒྱལ་བའི་ཡང་སྲིད་ཀྱི་སྐོར་ལ་གཏམ་བཤད་གནང་སོང་། ཐེངས་འདིར་སྲིད་སྐྱོང་མཆོག་གིས་ཆེད་དུ་བོད་ཀྱི་བླ་སྤྲུལ་གྱི་ལམ་ལུགས་དང་ཁྱད་པར་དུ་གོང་ས་མཆོག་གི་ཡང་སྲིད་ཀྱི་སྐོར་ལ་རྒྱ་ནག་གཞུང་གིས་ཐེ་བྱུས་བྱས་ན་འགྲིག་གི་མེད་ཚུལ་གསུངས་སོང་། ད་རེས་གཞི་རྩའི་ད་ཡང་སྲིད་དང་ཆོས་དད་རང་དབང་སྐོར་ལ་ཞུ་ཡ་ཆེད་དུ་བཅར་བ་ཡིན། གཙོ་ཆེ་ཤོས་ཞུ་ཡ་དེ་ག་རེ་ཟེར་ན་ཨ་ནི་ རྒྱ་ནག་གཞུང་གིས་ཡང་སྲིད་དང་འབྲེལ་བའི་ཐེ་བྱུས་བྱེད་ཡ་དེ་ནང་ཆོས་ཐོག་ནས་ཡིན་པ་ཡིན་ནའི་རེད། འགྲོ་བ་མིའི་ཐོབ་ཐང་ཐོག་ནས་ཡིན་པ་ཡིན་ནའི་རེད། མང་གཙོ་ལམ་ལུགས་ཐོག་ནས་ཡིན་པ་ཡིན་ནའི་འགྲིག་གི་ཡོད་མ་རེད། ཞུ་ཡ་གཙོ་བོ་ད་ག་རང་རེད། In welcoming Doctor Lobsang Sangay. ཨ་རིའི་CSIS་ཟེར་བའི་རྒྱལ་སྤྱིའི་འཐབ་ཇུས་ཉམས་ཞིབ་ལྟེ་གནས་ཁང་གི་འགན་འཛིན་གཞོན་པ་མའི་ཁལ་གྷི་རིན་གྱིས་སྲིད་སྐྱོང་མང་ཚོགས་ལ་ངོ་སྤྲོད་བྱས་པའི་རྗེས་སུ། སྲིད་སྐྱོང་དང་མཉམ་དུ་བོད་ཀྱི་སྤྲུལ་སྐུའི་ལམ་ལུགས་དང་བོད་ནང་གི་ཆོས་དད་རང་དབང་གི་སྐོར་སོགས་བགྲོ་གླེང་གནང་སོང་། དེར་ཡོང་ཡོད་པའི་གཏམ་བཤད་ལ་ཉན་མཁན་ཕལ་ཆེ་བ་རྒྱལ་སྤྱིའི་ཆབ་སྲིད་ལ་ཉམས་ཞིབ་བྱེད་མཁན་ཡིན་པ་དང་། གཏམ་བཤད་ཚར་བའི་རྗེས་སུ་ཁོང་ཚོ་དང་མཉམ་དུ་དྲི་བ་དྲིས་ལན་ཡང་གནང་སོང་། སྲིད་སྐྱོང་གིས་གསུངས་ན། ཆོས་མེད་སྨྲ་བའི་ཚོགས་པ་དང་། སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་གྱི་ཚོགས་པ་ཞིག་གིས། གོང་ས་མཆོག་གི་ཡང་སྲིད་ངོས་འཛིན་བྱེད་རྒྱུ་ཡིན་ཟེར་བ་དེ་ནི་ཆེས་ནང་འགལ་ཆེན་པོ་ཞིག་ཡིན་པ་དང་། གལ་ཏེ་ཡང་སྲིད་ཞིག་ངོས་འཛིན་བྱས་ན་ཡང་། བོད་མི་རྣམས་ཀྱིས་ཁས་ལེན་བྱེད་ཀྱི་མ་རེད་ཅེས་བརྗོད་སོང་། ཁས་ལེན་མི་བྱེད་པའི་དཔེར་བརྗོད་གཅིག་བཤད་ན། ཉེ་ཆར་རྒྱ་གར་གྱི་གསར་འགོད་པ་ཞིག་བོད་ནང་དུ་སོང་ནས། རྒྱ་ནག་གི་འགོ་ཁྲིད་ཚོ་དང་བོད་ཀྱི་བླ་མ་རྣམས་ཀྱི་འདྲ་པར་བཙོང་མཁན་གྱི་ཚོང་པ་ཞིག་ལ་སྐད་ཆ་དྲིས་ཏེ། ཁྱེད་ཀྱིས་རྒྱ་ནག་གཞུང་གིས་ངོས་འཛིན་བྱས་ཡོད་པའི་པཎ་ཆེན་རིན་པོ་ཆེའི་འདྲ་པར་བཙོང་གི་མེད་དོན་ཅི་ཡིན་ཞེས་དྲིས་སྐབས། ཚོང་པ་དེས་ལན་འདེབས་བྱས་ནས། གལ་ཏེ་བཙོང་ན་ངས་བཙོང་གི་རེད་དེ། ཉོ་མཁན་མི་འདུག་ཅེས་ལན་འདེབས་བྱས་པ་ལུང་འདྲེན་བྱས་ནས། སྲིད་སྐྱོང་མཆོག་གིས་བཤད་ན། གལ་ཏེ་རྒྱ་ནག་གཞུང་གིས་གོང་ས་མཆོག་གི་ཡང་སྲིད་ཞིག་ངོས་འཛིན་བྱས་པ་ཡིན་ན་ཡང་། ཁོང་ཚོས་པཎ་ཆེན་རིན་པོ་ཆེ་ཞིག་ངོས་འཛིན་བྱས་པ་ནང་བཞིན། བོད་མི་ཕལ་ཆེ་བས་ཁས་ལེན་བྱེད་རྒྱུ་མ་རེད་ཅེས་གཏམ་བཤད་གནང་སོང་། So they have already failed in their effort to have a Panchen Lama. ཡང་2007་ལོར་རྒྱ་ནག་གཞུང་གིས་བླ་སྤྲུལ་གྱི་ཡང་སྲིད་ངོས་འཛིན་དོ་དམ་བྱེད་ཐབས་ཀྱི་བཀའ་རྒྱ་ཨང་ལྔ་པ་ཟེར་བ་དེ་བཏོན་ནས། ཡང་སྲིད་ངོས་འཛིན་གྱི་དབང་ཆ་ཡོད་ཟེར་གྱིན་ཡོད་པ་རེད་དེ། རྒྱ་ནག་གཞུང་གིས་གོང་ས་མཆོག་གི་ཡང་སྲིད་ལ་ཐེ་བྱུས་བྱས་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ཅེས་གསུངས་སོང་། ཕྱོགས་གཅིག་ནས་ཡང་སྲིད་ངོས་འཛིན་བྱེད་ཡ་གི་དབང་ཆ་དང་འགན་དབང་ཁོ་རང་ཚོ་ལ་ཡོད་ཞེས་ཅིག་བཤད་བསྡད་ཀྱི་ཡོད་རེད་པ། ད་2007་ལོ་ལ་ཡིག་ཆ་ཨང་ཀི་ལྔ་པ་ཞེས་ཅིག་བཏོན་ཡོད་རེད། ཕྱོགས་གཉིས་ནས་གོང་ས་མཆོག་མི་ཚེ་ཧྲིལ་པོ་འདི་ནང་ལ་ད་མཚན་སྨད་རྐྱང་རྐྱང་ཞུས་བསྡད་པ་རེད་པ། ཡང་དགོན་པ་ཁག་ང་ཚོས་90་ཁའི་གཏོར་བཤིག་བཏང་། ད་ལྟ་བཏང་བཞིན་པ་རེད། བླ་རུང་སྒར་ཡ་ཆེན་སྒར་བྱས། ཨ་ནི་གྲྭ་བཙུན་ཁག་ལེན་པ་ཡིན་ནའི་ཡང་ཆོས་དད་རང་དབང་ཡོད་ཞེས་བཤད་ཀྱི་ཡོད་རེད་དེ། རང་དབང་རྩ་མེད་བཏང་རེད་པ། འདི་གས་བྱས་ཚར་བའི་གཞུག་གུ་ལ། ཨ་ནི་ཆོས་ཐོག་ནས་ཡང་སྲིད་ཐོག་ནས་ཁོ་རང་ཚོ་ཐེ་བྱུས་བྱེད་དབང་ཆ་ཡོད་ཟེར་དེ་རྩ་བ་ནས་འགྲིག་མ་རེད་ཅེས་ཞུ་ཡ་གཙོ་བོ་དེ་རེད་ལགས། ཧོང་ཀོང་གི་སྤྱི་ཁྱབ་འགོ་འཛིན་ཁེ་རི་ལམ་གྱིས་ཁྲིམས་ཉེས་དོགས་ཅན་པ་རྒྱ་ནག་གི་ཁྲིམས་སར་རྩིས་སྤྲོད་བྱེད་རྒྱུར་དམིགས་པའི་ཁྲིམས་གཞི་རྩོད་གཞི་ཅན་དེ་གཞུང་འབྲེལ་གྱི་ཐོག་ནས་ཕྱིར་བསྡུ་གནང་བའི་རྗེས་སུ་ཡང་ཧོང་ཀོང་མི་མང་གི་ངོ་རྒོལ་ལས་འགུལ་དེ་མཚམས་འཇོག་བྱས་མེད་པ་དང་། ད་ག་ནང་བཞིན་ཇོ་ཤུ་བ་ཝོང་སོགས་དམངས་གཙོ་དོན་གཉེར་བ་ཁག་ཅིག་ཕྱི་རྒྱལ་ཡུལ་ཁག་ཏུ་ཕེབས་ཏེ། ཧོང་ཀོང་གི་ནང་ལ་དམངས་གཙོའི་ལས་འགུལ་ལ་རྒྱབ་སྐྱོར་གྱི་འབོད་སྐུལ་ཞུ་བཞིན་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། གཟའ་ཉི་མར་ཧོང་ཀོང་དུ་ངོ་རྒོལ་བ་སྟོང་ཕྲག་མང་པོས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ཧོང་ཀོང་གྲོང་ཁྱེར་བཅིངས་འགྲོལ་གཏོང་དགོས་ཞེས་རེ་སྐུལ་ཞུས་འདུག། ཧོང་ཀོང་གི་དཀྱིལ་ལ་ཆགས་པའི་སྤྱི་གླིང་ཞིག་ཏུ་ངོ་རྒོལ་བ་རྣམས་མཉམ་འཛོམས་བྱས་ནས་ཁྲོམ་སྐོར་བྱས་པའི་སྐབས། འབོད་ཚིག་གཙོ་བོ་ནི་པེ་ཅིང་ལ་འགོག་རྒོལ་བྱེད་དགོས། ཧོང་ཀོང་བཅིངས་འགྲོལ་གཏོང་དགོས། ཧོང་ཀོང་ལ་རྒྱབ་སྐྱོར་བྱས་ཏེ་རང་དབང་ཆེད་དུ་འཐབ་དགོས་ཞེས་བསྒྲགས་འདུག། ཟིང་འཁྲུག་ཞོད་འཇགས་གཏོང་མཁན་གྱི་ཉེན་རྟོག་པས་རྔམ་སྟོན་ལ་བལྟས་བཞིན། ད་དུང་མེ་འཁོར་བབས་ཚུགས་སུ་འཛོམས་ཡོད་པ་རེད། བདུན་ཕྲག་སྔོན་མར་ཧོང་ཀོང་གྲོང་ཁྱེར་གཞུང་གིས་དོགས་ཡོད་ཉེས་ཅན་པ་རྩིས་སྤྲོད་བྱེད་རྒྱུའི་ཁྲིམས་འཆར་ཕྱིར་བསྡུ་བྱས་པའི་རྗེས་ལ། ངོ་རྒོལ་མུ་མཐུད་པ་ཞིག་ཡིན་པས། ངོ་རྒོལ་ལས་འགུལ་གྱི་དགོས་འདུན་རྒྱ་ཆེ་རུ་ཕྱིན་ཡོད་པ་མ་ཟད། གཞུང་གིས་མི་མང་ས་ཡ་མང་པོའི་དགོས་འདུན་བཏོན་པ་ནང་ནས་དོན་དག་གཅིག་བསྒྲུབས་པའི་རྗེས་སུ། ཨ་རིའི་གཞུང་གི་རྒྱབ་སྐྱོར་ཐོབ་རྒྱུར་ངོ་རྒོལ་བྱས་ཡོད་ཅིང་། ཧོང་ཀོང་གྲོང་ཁྱེར་གྱི་སྤྱི་ཁྱབ་ལྕམ་ཁེ་རི་ལམ་གྱིས། 特區政府有啲覺得有啲 དམིགས་བསལ་ས་ཁུལ་གཞུང་ལ་ཕྱི་རྒྱལ་ཁབ་ཀྱི་རྒྱལ་ཡོངས་གྲོས་ཚོགས་ཏེ་གནད་དོན་འདི་ལ་ཨ་རིའི་གྲོས་ཚོགས་ཀྱིས་ཁྲིམས་འཆར་ཟིན་བྲིས་རྒྱག་སྟེ་ཧོང་ཀོང་གི་གནད་དོན་ལ་ཐེ་བྱུས་བྱེད་རྒྱུ་ཡིན་པ་དེ་ནི་ངོས་ལེན་བྱེད་ཐབས་མེད་པ་ཡིན། རྒྱལ་སྤྱིའི་སྤྱི་ཚོགས་ལ་རེ་བ་ཞུ་རྒྱུར་རྒྱལ་ཡོངས་གྲོས་ཚོགས་ཀྱིས་རྒྱལ་ནང་གི་གནད་དོན་སེལ་དགོས་པ་དང་། ཧོང་ཀོང་གིས་ཧོང་ཀོང་གི་གནད་དོན་སེལ་རྒྱུ་རེད་ཅེས་བརྗོད་འདུག། ལྕམ་ལམ་གྱིས་ཨ་རིའི་གྲོས་ཚོགས་ཀྱིས་ཧོང་ཀོང་དང་འབྲེལ་བའི་ཁྲིམས་འཆར་བཟོ་རྒྱུར་དགག་བྱ་གནང་ཡོད་པ་མ་ཟད། ས་གནས་ཡུལ་མི་དང་ཐུག་སྟེ་ཐད་ཀར་གྲོས་མོལ་བྱེད་འགོ་བཙུགས་ཏེ་ཧོང་ཀོང་གི་གནད་དོན་སེལ་རྒྱུའི་ནང་ཁུལ་གྱི་ཐབས་ལམ་ཡང་བསྟན་འདུག། དེའི་རིང་ཧོང་ཀོང་གི་དམངས་གཙོའི་ལས་འགུལ་བ་ཇོ་ཤུ་བ་ཝང་ནི་ཉེ་ཆར་ཐེ་ཝན་དུ་ཕྱིན་པའི་རྗེས་ལ་གཟའ་ཉི་མར་རང་སར་འབྱོར་བའི་སྐབས་རྒྱལ་སྤྱིའི་གནམ་ཐང་དུ་གཏའ་དངུལ་སྤྲོད་དེ་གློད་གྲོལ་གཏོང་བའི་ཆ་རྐྱེན་འགལ་ཡོད་པར་བཀག་ཉར་བྱས་པའི་རྗེས་ལ། གཟའ་ཟླ་བའི་ཉིན་ཉེན་རྟོག་པའི་བཀག་ཉར་འོག་ནས་གློད་གྲོལ་ཐོབ་འདུག། ཁོང་གིས་རོའི་ཊར་གསར་ཁང་ལ་ཆབ་སྲིད་ཀྱི་རྒྱུ་མཚན་ལ་ཐུག་ནས། So, unfortunately, with the political prosecution, no one would love it. ཁྲིམས་གཏུག་བྱེད་རྒྱུ་ནི་ཧོང་ཀོང་ནང་འཇིགས་སྐུལ་བའི་བྱ་བ་དཀའ་བོ་ཞིག་དང་། རྒྱུན་ལྡན་གྱི་བྱེད་སྟངས་ཤིག་ཏུ་གྱུར་བཞིན་ཡོད་པ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཤེས་དགོས་ཀྱི་འདུག་ཅེས་སྐུལ་མ་གནང་འདུག་གཟའ་མིག་དམར་ཉིན་རང་ལོ་22་སོན་པ་ཇོ་ཤུ་ཝ་ཝོང་འཇར་མ་ནི་ནས། ངའི་གྲོང་ཁྱེར་ནི་གྲང་དམག་གསར་པའི་གྲོང་ཁྱེར་འབར་ལིན་ལྟ་བུ་ཆགས་ཡོད་ཅེས་བརྗོད་འདུག་འཇར་མ་ནི་ཡི་གྲོས་ཚོགས་སུ་འཚོགས་པ་གསར་ཤོག་ཞིག་གིས་གོ་སྒྲིག་བྱས་པའི་འདུ་འཛོམས་སུ་ཁོང་མགྲོན་འབོད་བྱས་ཡོད་པ་དང་། ཁོང་གིས་ང་ཚོ་ད་ལྟ་གྲང་དམག་ནང་ཡོད་ན། ཧོང་ཀོང་ནི་དེ་སྔའི་གྲང་དམག་གི་གཡོ་འགུལ་ཐེབས་སའི་གྲོང་ཁྱེར་འབར་ལིན་ལྟ་བུ་ཆགས་ཡོད་ཅེས་བརྗོད་ཡོད། ཇོ་ཤུ་ཝ་ཝོང་ནི་དམངས་གཙོའི་ལས་འགུལ་ཚོགས་པ་ཌེ་མོ་སིས་ཊོ་ཡི་འགོ་ཁྲིད་ཡིན་པ་དང་། ཧོང་ཀོང་ནང་འབྱུང་བཞིན་པའི་ངོ་རྒོལ་མཚོན་ཐུབ་པའི་མི་སྣ་ཞིག་ཆགས་ཡོད། འཇར་མ་ནི་ནས་ཁོང་གིས་སླར་ཡང་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུས་ཡོད་ཅིང་། གཟའ་མིག་དམར་ཉིན་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་འཇར་མ་ནིའི་ཕྱི་སྲིད་བློན་ཆེན་གྱིས་ཧོང་ཀོང་གི་ལས་འགུལ་བ་ཇོ་ཤུ་ཝ་ཝོང་མཇལ་འཕྲད་བྱས་ཡོད་པར་སྐྱོན་བརྗོད་བྱས་ཡོད་པ་དང་། དེ་ལྟར་གནང་པ་ནི་འཇར་མ་ནི་གཞུང་གིས་རྒྱ་ནག་མངའ་ཁོངས་ལ་གུས་ཞབས་མི་བྱེད་པ་དང་རྒྱ་ནག་གི་ནང་དོན་ལ་ཐེ་བྱུས་བྱས་པ་རེད་ཅེས་བརྗོད་འདུག། ཨབ་གྷ་ནི་སི་ཐན་གྱི་ནང་ལ་ལོ་ངོ་18་ལྷག་ཙམ་སོང་བའི་ནང་འཁྲུག་དམག་འཐབ་དེ་མཚམས་འཇོག་བྱེད་རྒྱུར་དམིགས་པའི་ཞི་བའི་གྲོས་མོལ་བྱེད་བཞིན་པའི་དུས་རིང་འདི་ལ་ཡང་ཏཱ་ལི་བན་གྱེན་ལོག་ཤོག་ཁག་གིས་རྒྱལ་ས་ཁ་བུལ་གྱི་ནང་ལ་འབར་རྫས་ཀྱི་གཏོར་རྒོལ་ཚབས་ཆེན་ཞིག་བྱས་པའི་རྐྱེན་གྱིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་དང་ཏཱ་ལི་བན་གྱེན་ལོག་པའི་འགོ་ཁྲིད་ཁག་ཅིག་དང་མཉམ་དུ། ཨ་མི་རི་ཀའི་ནང་ལ་ཞི་བའི་གྲོས་མོལ་ཞིག་གནང་འཆར་ཡོད་པ་དེ་གློ་བུར་དུ་ཕྱིར་འཐེན་གནང་སྟེ། ཏཱ་ལི་བན་དང་མཉམ་དུ་ཞི་བའི་གྲོས་མོལ་གྱི་ནང་ལ་མཉམ་ཞུགས་གནང་མཁན་ཨ་མི་རི་ཀའི་སྐུ་ཚབ་དེ་ཡང་རང་རྒྱལ་དུ་ཕྱིར་ལེན་གནང་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་ནང་ལ་ཨ་མི་རི་ཀའི་དམག་འཁྲུག་དུས་ཡུན་རིང་ཤོས་ཤིག་མཚམས་འཇོག་བྱེད་རྒྱུར་དམིགས་པའི་འཆར་གཞི་དེ་ལ་གློ་བུར་དུ་འགོག་རྐྱེན་ཆེན་པོ་ཞིག་འཕྲད་ཡོད་པ་རེད། ཉེ་ཆར་རེས་གཟའ་ཕུར་བུའི་ཉིན་མོ་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཁ་བུལ་དུ་དྲག་འདེད་པས་གཏོར་རྒོལ་ཞིག་བྱས་པའི་ནང་ལ། ཨ་མི་རི་ཀའི་དམག་མི་གཅིག་ཐེ་བའི་ཞི་བའི་མི་སེར་12་སྲོག་སྐྱོན་བྱུང་བའི་རྐྱེན་གྱིས། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རེས་གཟའ་ཉི་མའི་ཉིན་མོ་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་དང་ཏཱ་ལི་བན་གྱེན་ལོག་པའི་འགོ་ཁྲིད་གཙོ་གྲས་ཁག་དང་མཉམ་དུ། སྲིད་འཛིན་གྱི་སྤྲོ་གསེང་ས་གནས་ཁེམ་ཌེ་བིད་དུ་གསང་བའི་གྲོས་མོལ་ཚོགས་འདུ་ཞིག་གནང་འཆར་གཏན་འཁེལ་ཟིན་པ་དེ་གློ་བུར་དུ་ཕྱིར་འཐེན་གནང་ཡོད་པ་རེད། When I heard, very simply, that they killed one of our soldiers and 12 སྲིད་འཛིན་ཊམ་གྱིས་ཊུའི་ཊར་དྲ་རྒྱའི་ཐོག་ལ། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་དང་ཏཱ་ལི་བན་གྱི་འགོ་ཁྲིད་ཚོ་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་ཏེ་ངོས་དང་མཉམ་དུ་ལྷན་འཛོམས་བྱ་རྒྱུ་ཡིན་ཀྱང་། རྒྱལ་ས་ཁ་བུལ་དུ་གཏོར་རྒོལ་གྱི་གནས་ཚུལ་ཞིག་གི་ནང་ལ་ང་ཚོའི་དམག་མི་གཅིག་ཐེ་བའི་མི་12་སྲོག་སྐྱོན་བྱུང་བའི་གནས་ཚུལ་དེ་ཐོས་མ་ཐག་ངས་གྲོས་མོལ་ཚོགས་འདུ་དེ་ཕྱིར་འཐེན་བྱས་པ་ཡིན། ཞི་བའི་གྲོས་མོལ་གལ་ཆེན་འདི་དག་བྱེད་བཞིན་དུ་མེ་འཕེན་མཚམས་འཇོག་མ་བྱས་པར་དྲག་འཐབ་བྱེད་ཀྱི་ཡོད་པ་ཡིན་ན། ཏཱ་ལི་བན་གྱིས་དོན་སྙིང་ལྡན་པའི་གྲོས་མཐུན་ཞིག་བྱེད་རྒྱུའི་བློ་སྟོབས་མེད་པའི་རྟགས་མཚན་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མཱིག་ཕོམ་པེ་གིས་ཀྱང་སྲིད་འཛིན་ཊམ་གྱིས་ཨ་མི་རི་ཀ་དང་ཏཱ་ལི་བན་གྱི་དབར་ལ་གྲོས་མོལ་དེ་དག་ཕྱིར་འཐེན་གནང་རྒྱུའི་ཐག་གཅོད་གནང་བ་དེ་ལ་རྒྱབ་སྐྱོར་ཡོད་ཅེས་གསུངས་ཡོད་པ་རེད། Get it right. We've got to protect American national security interests so that terror ང་ཚོས་ལས་དོན་འདི་དག་ནོར་འཁྲུལ་མེད་པ་བྱེད་དགོས་ཀྱི་རེད། ང་ཚོས་ཨ་མི་རི་ཀའི་རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་དུ་ཨབ་གྷ་ནི་སི་ཐན་གྱི་ས་ཐོག་ནས་བསྐྱར་དུ་འཇིགས་སྐུལ་གྱི་གཏོར་རྒོལ་དེ་རིགས་སྔོན་འགོག་བྱེད་དགོས་ཀྱི་རེད། ཨ་མི་རི་ཀས་ཏཱ་ལི་བན་གྱེན་ལོག་པ་དང་མཉམ་དུ་ཞི་བའི་གྲོས་མཐུན་ཞིག་དང་། དེ་ནས་ཨ་མི་རི་ཀའི་དཔུང་དམག་ཕྱིར་འཐེན་བྱས་ཏེ། ཡུལ་འདིའི་ནང་ལ་ཨ་མི་རི་ཀའི་དམག་འཁྲུག་དུས་ཡུན་རིང་ཤོས་དེ་མཇུག་བསྡོམས་བྱེད་རྒྱུར། ཨ་མི་རི་ཀ་དང་ཨབ་གྷ་ནི་སི་ཐན་གཞུང་དང་། དེ་བཞིན་ཏཱ་ལི་བན་གྱེན་ལོག་པ་བཅས་མཉམ་དུ་མཐའ་མའི་ཞི་བདེའི་གྲོས་མཐུན་ཞིག་འཇོག་རྒྱུར་དམིགས་ཏེ། ཨ་མི་རི་ཀས་སྔ་ལོ་ནས་བཟུང་ཁ་ཐར་ཡུལ་གྱི་རྒྱལ་ས་ཌོ་ཧའི་ནང་ལ་ཏཱ་ལི་བན་དང་མཉམ་དུ་གྲོས་མོལ་ཐེངས་དགུ་ཙམ་གནང་སྟེ། མཐའ་མ་གྲོས་མཐུན་ཞིག་གི་སྒྲོམ་གཞི་གཏན་འབེབས་བྱས་ཏེ། གྲོས་མཐུན་མཐའ་མ་ཞིག་འཇོག་རྒྱུར་ཉེ་བའི་མཚམས་སུ་སླེབས་ཡོད་པར་ཕྱོགས་ཚང་མས་རེ་འདུན་བྱེད་བཞིན་ཡོད་ཀྱང་། ཏཱ་ལི་བན་གྱི་དྲག་འཐབ་པ་ཚོས་གཏོར་རྒོལ་འདི་བྱས་པའི་རྐྱེན་གྱིས། ད་ཆ་གྲོས་མོལ་གྱི་བརྒྱུད་རིམ་འདིའི་གནས་སྟངས་ཛ་དྲག་དང་ངེས་གཏན་མེད་པ་ཞིག་ཏུ་གྱུར་ཡོད་པ་རེད། རེས་གཟའ་ཕུར་བུའི་ཉི་མ་ཏཱ་ལི་བན་གྱེན་ལོག་པས་འབར་རྫས་ཀྱི་གཏོར་རྒོལ་བྱས་ཏེ་མི་12་སྲོག་སྐྱོན་གྱི་གནས་ཚུལ་དེ་བྱུང་བའི་རྗེས་སུ། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་གྱི་མགྲིན་ཚབ་པ་སེ་དིག་སི་དི་ཀི་ཡིས། ཏཱ་ལི་བན་གྱིས་ངག་ཐོག་ནས་བཤད་པ་དང་ལག་ལེན་བསྟར་ཕྱོགས་གཉིས་གོ་མི་མཐུན་པའི་རྐྱེན་གྱིས། ཞི་བདེའི་བརྒྱུད་རིམ་འདིའི་ཐོག་ལ་ང་ཚོས་བློ་འཚབ་ཆེན་པོ་བྱེད་དགོས་རྐྱེན་ཞིག་ཆགས་ཡོད་ཅེས་གསུངས་ཡོད་པ་རེད། སྐུ་ཞབས་སི་དི་ཀི་གིས་བརྗོད་དོན། Any talk, or any talks that does not guarantee ཏཱ་ལི་བན་གྱིས་དྲག་ཟིང་མཚམས་འཇོག་བྱ་རྒྱུའི་འགན་ལེན་ཞིག་མ་བྱས་བར་དུ་གྲོས་མོལ་གང་འདྲ་ཞིག་བྱས་ཀྱང་དོན་དངོས་ཀྱི་ཕན་ཐོགས་མེད་པ་ཞིག་རེད། ང་ཚོས་རང་གི་ལངས་ཕྱོགས་དེ་ཁ་གསལ་དང་སྲ་བརྟན་ཞིག་འཛིན་པ་དེ་ནི་དང་ཐོག་དྲག་འཐབ་ཟིང་འཁྲུག་འདི་དག་མཚམས་འཇོག་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། ད་ནང་བཞིན་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།